ཨོ་ཁེ། ད་ང་རྒྱུན་རིང་པོ་ཅིག་རྗེས་ལ་ཕྱི་ལོགས་ཐོན་གྱི་ཡོད། ཚང་མ་ལོ་སྐུ་ཁམས་བཟང་། ངས་མེ་ལ་འགྲོ་དགོས་ལབ་ནས་ཨུ་ཚུགས་ཞུ་བཅུག་གི་འདུག་ད་མེ་ལ་ཅིག་འགྲོ་བྱ་ཡིན། ཨ་ནི་དེ་རིང་རྡ་རམ་ས་ལ་གནམ་གཤིས་དཔེ་ཡག་པོ་འདུག་ཞོགས་ཀས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་རག་སོང་། བསོད་བདེ་དཔེ་ཆེན་པོ་བྱུང་སོང་། མེ་ལ་ལ་འགྲོ་དགོས་འགྲོ་དགོས་ལ་ཡོད་ལེ། ད་ག་རེ་རེད་མེ་ལ་ལ་ལ་ད། ཧ་གོ་མ་སོང་ད་ག་རེ་རེད། ང་མེ་ལ་མ་འགྲོ་ནི་ལོ་གཅིག་མེ་ལ་མ་འགྲོ་ལོ་འཁོར་གི་ད། ལོ་འཁོར་གི། ཨ་ཆ། འོ་འདི་ཕྱིན་ནས་མེ་ལ་འགྲོ་དགོས་ལ་ཡིན་པས། དེ་རིང་ཡ། མེག་ལོར་ལ་ཚོང་ཁང་དང་ཟ་ཁང་འདུག་མང་ཆེ་བ་སྒོ་རྒྱག་ཤག་ཡ། ག་ཕྱིན་ནས་སྒོ་རྒྱག་ན་གང་། ཨོ་ཇུས་གཏོགས་རྐུབ་བཀྱག་ལབ་ཡ་དེ་སྐད་གྲགས་ཆེན་པོ་དེ་རེད། འདི་ནས་ནི་འགོ་བཙུགས་ཡོད་ས་རེད། བསོད་ནམས་གླིང་བུ་ཉོས་ཡིན་པས། གླིང་བུ། གླིང་བུ་ཡག་པོ་བཏང་གི་ཡོད། སྙིང་རྗེ་མོ་མི་འདུག་ཁོ་ནི་ལས་འདི་ཉོས་ཚེ་འདི་ནས་རེད་འདུག་ལག་པ་ལ་མེ་ཏོག་མེ་ཏོག་དང་། མེ་ཏོག་དེ་མེ་ཏོག་རྫུན་མ་ཉོས་འདུག་བྱས། མེ་ཏོག་ཡ། ང་མེ་ཏོག་ལ་ཡོད་དགོས་ཡོད་ར། ཡིན་ང་མེ་ཏོག་རྫུན་མ་འདི་ཡ་ཆེ་མེད་ཨ། དེ་ཚོ་ང་ཚོ་འདི་ཡ་ལ་ད་ལྟ་ཁྱད་ཤོས་རེད། ང་ཚོ་ཡ་ན། ཡིན་ན་ང་ཚོ་ཁ་ཆེ་ཁ་ཆེ་འདི་མེད། འདི་སན་ཕ་ལ་ཝར་འདི་ཉོས་ན་སྙིང་རྗེ་མོ་འདུག་ད། ནང་འཇམ་འདི་འདུག་ད་དེ་ལ། ནང་འཇམ་མེད། འདི། ཐབ་ཚང་ནང་ཅ་ལག་རེད་ཤག་ཅ་ལག་མང་པོ་དགོས་ཡོད་ཉོས་ན། འདི། འདི་ཚོ་ཚོ་ར། ཚོ་ལ་ཡ་མ་ད་ཡག་པོ་ད་ཡོད་ཀྱི་རེད་ད་ཡ། ཉོ་ཉོ་ཁང་དུ་ལྟ་བས། ནས་པི་ལེ་ཊི་རོ་ད་དེ་འདྲའི་རོ་དེ། མང་པོ་འདུག་དེ་གི་ལཱ་སི་དེ། གི་ལཱ་སི་གོ་ཡ་དེ། འདུག་མི་འདུག་གང་ཞིག་ད། ད་འདི་ཧ་གོ་ཡ་མ་རེད། ད་འདི་ཉོ་ཡ་ལ་ཟེར་རིང་། སྒོར་མོ་100་རེད་ཤག་དེ་སེལ་སྒོར་མོ་100། ཚེ་བཀྲུ་ས་འོ་འདི་ཡག་པོ་འདུག་ད། ཡག་པོ་འདུག་ཡིན་ན་ང་ཚོ་མི་བཞི་ལ་ཆེ་དྲགས་ཤག་འདི། ཆེན་པོ་འདི་འདྲ་ཉོས་ནས་ཧ་ཆོག་ཙག་ཙག་ཉོས་ནས་ཆོག་མ་ཁ་ཆོག་ད། ར་ཡ། ད་དེ། དེ་ཚོ་ག་རེ་ཉོས་ནས་སྒོར་མོ་150་རེད་ཤག་ར། ཨ་ནི་ན་འགྲོ་ཡ་འགྲོ་དེ། ཆེན་པོ་ཆུང་བ་ག་རེ་ཉོས་ནས་150་འགྲོ་རེད། ཡ་ད་ཁྱེར་དང་། དེ། དེ་ཁ་ཤས་ཉོས་འགྲོ་གི། ནང་ལ་ཁ་ལག་བླུག་ཡ་དེ་ཅོ། དེ་ནས་ཀོ་ལི་ཊི་ཡག་པོ་མི་འདུག་ད། རྡོ་ཁོ་ནམ་སང་དེ་ནག་པོ་ཆགས་ཡོད་རེད་ད། དེ་ཏོག་ཙམ་ཡག་ག་འདུག་ན་ཨེ་འདྲ་འགྲོ་ཁ་ཤས་ཤིག་ཉོ། གསུམ་བཟོས་ན་འགྲིག་ས་རེད། དེ། ཁ་རེ་འདི་གར་བཏབ་ཤར། འདི་མེ་ཏོག་དེ་ཡག་པོ་སྐྱེ་གི་རེད་ཅེས་མ་སྐྱེ་ཤིང་འགྲོ་ཅིག་ལོ་མ་འདི་ཚོ་ཆུ་ནང་བླུགས་བྱས་ནས་སྐྱེ་འགྲོ་འདུག་དེ། ལམ་སང་ཡང་རྫོགས་ཡོད་དོ་ད། ཨ་འདྲ་ཆ་མི་འདུག་འདི་གཉིད་ལམ་ཡག་པོ་བཏང་གི་ལ་འོ་མ་རེད། ཅིག་ལོས་ད། གང་ཞིག་ང་མགོ་ཚོས་མ། ཀོ་རེན་འདི་ཚོ་ཡོད། ཀོ་རེན་འདི་ཚོ་ཡོད་དར་གི་དོ་འདི། འདི་ཡ་འདི་ཉོས་ཡིན་པས། པ་འདི་ལ་གཉིས་ཙམ་ཡིན་པས། པ་འདི་དྲན་པ་ཐུ་རེ་ཞུ། དེ་མི་ཚེ་འདི་མ་ཉོས་མ་གཏོགས་འདི་འདྲའི་ཡང་མི་ཡི་བར་ཆད་ཡོད་ན་ཡང་ཉང་འདིར་དང་ཡང་དྲན་པ་རོ་ཐོར་ན། སྨན་ཁང་ཁྱི་དགུ་ཁྱི་ཡ་ཞུ། གང་འདི་ན་འགྲོ་ཟེར། ག་རེ་ཡོད་འདི་ག་རེ། འདི་ད་ཞ་རེད་ནི་ཁྱོད་སྐུ་ཤོ་མ་གི་ཉིད་ཐོ། ཡིན་ནས་སྙིང་རྗེ་ཨོ་མ་པེ་མོ་ཡག་པོ་དར་ད་ཡག་པོ་དར་ད་ཁ་ཚང་མ་མི་དཀའ་ལས་རྒྱག་ནས་བཟོས་རྒྱུ་ར་འདུག་ཇ་ད་ལ་ཡ་མ་འདུག་འདུག་ལ་ཡ། འདི་རུ་དེ་ཧྥེན་དགོས་ཧྥེན། ཧྥེན་དགོས། ཨེ་འདྲ་བྱས་ནས་དེ་ག་འདྲ་བྱས་ན། ཨ་ལ་ལག་པ་ཡི་དཀའ་ལས་རྒྱག་ནས་འདི་བྱས་རེད་དེ་ལ་ད། ཨེ་འདྲ་ཞིག་གཡུག་ཡ་ཤོག་འདི་བྱས་ན་ཡག་ས། འདི་རྡོ་དེ་ཡག་པོ་དཔེ་འདུག་ད། རྡོ་དེ་ཉོ་གོ། འདི་རྡོ་དེ་ག་རེ་བེད་སྤྱོད་ཡོད་ལབ་ན། མེ་ཏོག་ནང་བླུག་ཡ་ཡོད་རེད། མེ་ཏོག་པོཊ་ནང་ལ་ཌེ་ཀོ་རེ་ཤན་བྱས་ནས་བླུག་ཡ་ཡོད་རེད། ཨ་ནི་ཆ་ཚང་ཨ་ནི་གཞན་པ་ག་རེ་བྱས་ལབ་ན་འདི་ཡོད་ད་ལྟ། མཎྜལ་ནང་ལོགས་ལ་ཡང་རྡོ་ཡག་ག་དེ་འདྲའི་ཕུལ་ཡ་ཡོད་རེད་ཡོ། ང་གཉིས་འདི་ཅིག་ཉོ། འདི་ཅིག་ཉར་དང་འདི་ཉར་དང་། འདི་བྱས་ཨ་ནི་འདི་ཡག་པོ་མི་འདུག་ཝ་འདི་སྙིང་རྗེ་མོ་འདུག་འདི་ཅིག་ཉོ་ར་ཁ། ཨ་ལས་དང་པོ་གོང་སྐད་ཆ་དྲི་འོ་ར། ཤེལ་དུ་ཤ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 ། རྡོ་གོ་གོ་ཞིག་འདི། འདི་ལ་ཡོད། འདི་ཡ་རྡོ་འདི་ཚོ་ངས་ག་པར་མཐོང་སོང་ལབ་ན་ཀིརྟི་དགོན་པ་ནང་ལོགས་ལ་ར་ད་ལྟ། ཁོང་ཚོ་ཡིས་འདི་བཏབ་དོ་ག་རེ། བྱང་ཆུབ་ཤིང་པོཊ་ནང་ལོགས་ལ་བཏབ་དོ། ཨ་ནི་འདི་གི་ཌེ་ཀོ་རེ་ཤན་བཏང་ཞིག་དཔེ་སྙིང་རྗེ་མོ་འདུག་འདི་སྐད་ཆ་ཞིག་དྲིས་དོ། Hello. Hello. भैया। སྒོར་མོ་100་རེད། ये 80 रुपीज़। अच्छा, ये वाला? सेम ही प्राइस है। ཨ་ལས། གང་གི་ཉོ་ཡས་འདི་གཉིས་གཉིས་ཀ་ཉོས་པས། ཨ་འདི་བྱེད་དགོས་ར། འདི་དང་འདི་རང་གཉིས་ཉོས་ཡས། ཡ་འདི་གཉིས་ཉོས། འདི་གཉིས་གཉིས་ཉོས་ཤག་འདི་གཉིས་གཉིས། 180་ར། དངུལ་སྤྲད་ད། ཅ་ལག་ཅིག་རག་སོང་ཡ། དེ་རིང་མེ་ལ་སླེབས་ནས་མི་འདོད་འཕྲོ་བརླག་ད་འགྲོ་མ་སོང་། ཨོ་ཁེ་ནི་གཞན་པ་ལ་འགྲོ་དགོས་ད་ང་གཉིས། ཨོ་འདི་སྙིང་རྗེ་མོ་ཞིག་ད་བསོད་ནམས་འདི་ཤོག་ད། མེ་ཏོག་འདི་སྙིང་རྗེ་མོ་ཞིག་འདུག་ག་ཚོད་རེད་སྐད་ཆ་དྲིས་ད། 280 का जी। ཨོ་གོང་ཆུང་ཆུང་རེད་འདུག་ད། एक का? एक का जी। 280 རེད་ན། གཅིག་ལ། གཅིག་ལ། འགྲིག་འདུག་ཨ་མ་ཉོས་མེད། གོང་ཆེ་དྲགས་ཤག་ལ་ཉོས་མ་ཤག་དེ་ད་མེ་ཏོག་རྫུན་མ་ཡ་ག་ཚོད་དགོས་ནས་འདུག་ཨོ་ཁེ་འགྲོ། ད་ལྟ་ཨ་ཅག་ཅིག་གིས་མི་འདུག་ས་ལ་ཕིང་བཙོང་བསྡད་ཤག་ར། ས་ལ་ཕིང་ཡོད་ཤག་ན་སོ་ཟ་ཉེ་ཁྲོས་ད་ར། ནས་ཟ་ཐུབ་མི་འདུག་ཁོ་སུམ་ཆ་ལས་ཤེ་ན་ལ། ཨིན་ཇོའི་བཏང་བསྡད་ཤག་ད་མ་འགྲོ་གས་ང་ཐང་ཆད་ས། ཨ་ནི་བོད་པ་ཡ། ལ་ཕིང་དང་ས་ལ་ཕིང་དང་དེ་ཚོ་བཙོང་མཁན་དཔེ་མང་པོ་འདུག་ད་ང་གཉིས་འོན་ཏེ་ཅིག་ཟ་ཉེ་ཁྲོས་ས། ད་ལྟ་བསོད་ནམས་འོན་འདི་ཡ། ང་གཉིས་བུ་མོ་དང་མཉམ་དུ་ཡ། སྐབས་གཅིག་སྒང་ལ་ཡ། ཨ་ནི་པར་དེ་གཅིག་བཟོ་ཡ་འདོད་པ་ཤུགས་ཆེན་པོ་སླེབས་ཤག་ཞུན་པས། ཨོ་ཁེ། ལ་ཕིང་ཡ་ཟ་འོ་ལ་ནི་ཀོན་ཝེན་སི་ཡོད་ཆེན་དུ་ར་ལ་སི་དེ་ད་ཟ་སི། ད་ང་གཉིས་ཡ་ས་ལ་ཕིང་པླེ་ཕོར་པ་གཅིག་གཅིག་དགུ་ནི་དེ་ཡ། ཟ་རོགས་མ་བྱས་ནས་ཡོད་མྱངས་སི་ཡ། ཧ་གོ་མི་འདུག་སི་ཊི་རི་ཊི་ཕུ་ཌི་ཡ་ནི་ཁ་ཤས་ཞིམ་པོ་དཔེ་ཡོད་ད། པེ་ཤ་ཆུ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 ་ཁ་ལག་གང་ཡང་མ་ལབ། ལས་རྣམ་པ་ཚོ་ད་ང་ཚོ་མ་རང་ཅག་ལོག་འགྲོ་ཡོད་ནི།